ལགས་སོ། དེ་ནས་ད་རེས་དཔལ་ཡུལ་སྔ་འགྱུར་མཐོ་སློབ་མདོ་སྔགས་ཐོས་བསམ་དར་རྒྱས་གླིང་གི་དེ་ནས་ནང་བསྟན་མཁས་དབང་བགྲོ་གླེང་མཐུན་ཚོགས་དེ་ནས་ཐེངས་13པ་འདི་ལ། དེ་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་དེ་ནས་མང་ཐོས་གཞུང་ལུགས་རྒྱ་མཚོ་ལ་ཤེས་བྱ་རིག་པའི་གི་ཕ་རོལ་ཏུ་ཕྱིན་པའི་གི་དེ་ནས་མཁན་རིན་པོ་ཆེ་མཆོག་ད་རེས་དངོས་སུ་ལ་དེ་ནས་བགྲོ་གླེང་ལ་དེ་ནས་ཕེབས་ཐུབ་པ། ལྷག་པར་དུ་དེ་ནས་དཔྱད་གླེང་ལ་སོགས་པ་གནང་བྱུང་། དེ་ལ་དེ་ནས་ག་རེ་ཟེར་དགོས་རེད་གོ། ཐོག་མར་བཀའ་དྲིན་ཆེ་དང་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཐུགས་རྗེ་ཆེ། ལགས་སོ། ལགས་སོ། དེ་ནས་རིན་པོ་ཆེ་མཆོག་གིས་དེ་རིང་སྤྱིར་བཏང་དཔྱད་གླེང་གི་སྐོར་དེ་ངོ་སྤྲོད་འདྲ་པོ་ཅིག་དང་དེ་གི་གཙོ་བོ་བརྗོད་དོན་འདྲ་པོ་ཅིག་གཙོ་བོ་དེ་ཚོ་རགས་རིམ་ཅིག་ངོ་སྤྲོད་ཅིག་གནང་རོགས་གྱིས་ལ། ལགས་སོ། ད་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ན་ལ། དེ་ནས་ད་ནང་པ་སངས་རྒྱས་པ་གི་ཆོས་བརྒྱུད་ཁག་ཚོ་གདོང་བཞག་ནས། དེ་ནས་དབུ་མ་སྔ་རབས་པ་དང་དབུ་མ་ཕྱི་རབས་པ་གཉིས། ད་དེའི་ནང་ལ་མི་ས་གི་རྒྱལ་བ་ཇོ་ནང་པ་ཟེར་འགྲོ། ད་ལན་གསུམ་གི་ནང་ལ་འདུལ་བའི་གསུམ་པ་འདྲ་ད་དེ་འདྲ་ཅིག་ཆགས་ཡོད་རེད། ལགས་སོ། དེའི་ནང་ནས་དེ་རིང་ང་གིས་བཤད་རྒྱུ་འདི། སྤྱིར་བཏང་གི་ད་ནི་དབུ་མ་སྔ་རབས་པ་གི་བསྟན་པ་གི་སྒྲོམ་གཞི་དེ་གི་ཐོག་ནས་དེ་ནི་མདོ་སྔགས་ཡོངས་ཀྱི་སྡོམ་འདྲ་བོ་ཅིག་རྒྱག་ན་ད་འགྲོ་ཤེས་པའི་སྐད་ཆ་རེད་ལ། ལགས་སོ། ལགས་སོ། དེ་ནས་རིན་པོ་ཆེ་ཆེ་འདྲ་ཡིན་ན་ཅི་ཟེར་རེད་གོ། མདོ་སྔགས་གཞུང་ལུགས་ཐམས་ཅད་ལ་དེ་ནི་མཁྱེན་རྒྱ་ཡངས་པོ་ཅིག་དང་། དེ་ནས་ལྷག་པར་དུ་ཁྱེད་ཀྱི་ངོས་ནས་ལ་ཅིག་ཡིན་ན། བཀའ་གི་དགོངས་འགྲེལ་དེ་འདྲའི་གི་གཞུང་འགྲེལ་གྱི་བསྟན་བཅོས་མང་པོ་ཅིག་དེ་འདྲ་བྱས་ནས་བརྩམས་གནང་བ་འདྲ་པོ་ཨོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ད་འདི་འདྲའི་གི་དེ་ནས་ཅི་ཟེར་དགོས་རེད། དགོངས་འགྲེལ་གྱི་བསྟན་བཅོས་ལ་སོགས་པ་བརྩམས་པ་ལ་ད་གཙོ་བོ་ག་རེ་ཟེར་དགོས་རེད་གོ། འདི་བརྩམས་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་ལ་ག་རེ་ཟེར་དགོས་རེད་གོ། ཕན་ཐོགས་དང་བཀུར་སྟི་ཞབས་ཕྱི་འདྲ་པོ་ག་འདྲ་འབྱུང་གི་ཡོད་མེད། འདི་འདྲའི་གི་སྟེང་ནས་དེ་ནས་རྒྱལ་བའི་བསྟན་པ་འཛིན་ཚུལ་དུ་ད་དམིགས་བསལ་ག་འདྲ་འདྲ་པོ་ཅིག་དེ་ནས་ཆགས་ཀྱི་ཡོད་མེད་དེའི་སྐོར་ལ་དེ་ནས་ལམ་སྟོན་འདྲ་པོ་ཅིག་གནང་རོགས་གྱིས་ལ། ལགས་སོ། ད་ང་གིས་མི་ས་གི་ད་དཔེ་ཆ་གཞུང་འགྲེལ་སྐོར་འདྲ་བོ་དེ་བརྩམས་ཡོད། ད་དཔེ་ཆ་ཆེ་ཆེ་ཆུང་ཆུང་ཕལ་ཆེར་སྐྱེས་ཟེར་ན་པོད་ཕྲེང་40 50ཡོད་ཀྱི་རེད། ལགས་སོ། དེ་འདྲ་འདྲ་ཅིག་བརྩམས་ཡོད་རེད། དེ་བཀའ་པོད་ལྔ་ལ་སོགས་པ་ལྔ་དེ་སྐྱེས་པ་དེ་འདྲ་འདྲ་ཅིག་བརྩམས་ཡོད་རེད། ད་འདི་དམིགས་ཡུལ་ལ་མ་འོངས་པ་གི་བོད་གངས་ཅན་གྱི་ཆོས་དང་རིག་གཞུང་ལ་ཞབས་འདེགས་ཀྱི་བསམ་ཐུབ་ན་བསམ་པ། དེ་ལྷག་པར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ན་དད་པའི་ནང་པ་སངས་རྒྱས་པའི་བསྟན་པ་ལ་བསྟན་པ་སྤྱི་དང་བྱེ་བྲག་ལ་ད་མི་ས་གི་ཞབས་འདེགས་ཀྱི་བསམ་ཐུབ་ན་བསམ་པ། དམིགས་ཡུལ་བཟང་པོ་ཡིན་པའི་ཁུལ་འདྲ་བོ་ཅིག་བྱས་ནས་བརྩམས་པ་རེད། ལགས་སོ། ཡིན་ནའང་ད་སོ་སོ་སྐྱེ་བོ་ཐ་མལ་པ་ཡང་ཁྱེད་མི་མངོན་པའི་སྒོ་ནས་ཀུན་སློང་མ་དག་པ་ལྡན་ནས་ཡོད་སྲིད་པ་ཅིག་རེད་བ། ལགས་སོ་ལ། མ་གཏོགས་ལྡན་ནས་ལྷག་བསམ་རྣམ་དག་འདྲ་ཅིག་བྱས་ནས་སོ་གི་བརྩམས་ནས་བསྟན་པ་ཅིག་མ་འོངས་པར་ཕན་ཐོགས་ཀྱི་བསམ་ན་བསམ་བརྩམས་པ་རེད། དེ་ད་ལྟ་ཡང་ཆོས་གྲྭ་ཁག་དུ་མ་ནས་སྤེལ་སྤེལ་ད་གང་གང་འཚམ་ད་དེ་ཟེར་དུས་ཡག་པོ་འདྲ་ཅིག་ལྟ་གི་འདུག་དེ་གར་ལགས་སོ། དུས་ཚོད་དུ་མ་གི་སྟེང་ནས་འགྲོ་སྟངས་མ་སོང་ཨོ་ཟེར་གི་འདུག་ལགས་སོ། སྔ་མ་བླ་མ་གོང་མ་དེ་ཚོས་ཡང་གསུང་རྩོམ་དེ་ཚོ་བླ་མ་དེ་འདས་མ་ཚར་བར་ལ་ཕལ་ཆེར་འཆད་ཉན་ཟེར་ཡ་ཅིག་ཕལ་ཆེར་ལུགས་སྲོལ་ཞེ་དྲག་ཡོད་ས་མ་རེད། ལགས་སོ། མ་རེད་དེ་ད་ལྟ་ཡང་ཁོང་རྣམ་པ་ཁ་ཤས་ཁ་ཤས་ཀྱིས་དེ་ཚོ་ད་གཙོ་བོ་སྔ་རབས་པ་གི་དབུ་མ་གི་དགོངས་པ་ཀྱང་དེ་ངས་དེ་ཚོ་རྫིས་རྫིས་ཟེར་ཡོད་དེ་བས་དུས་ཕན་ཐོགས་ངེས་ཅན་ཅིག་འདུག་ཟེར་ད་ཁོང་རྣམ་པ་གིས་གསུང་གི་འདུག་ལགས་སོ། དེ་ལྟ་ན་འདི་བྱས་གང་གང་འཚམ་སྐྱ་མིན་སྐྱོན་མིན་རེ་སོང་བ་མི་འགྲོ་བཟང་ཡང་སྐོར་དགའ་བོ་འདྲ་ཡོང་འདུག་ལགས་སོ། བཀའ་དྲིན་ཆེ་ལགས། དེ་ནས་ཅིག་ཁྱེད་ཀྱི་དེ་ནས་མདོ་སྔགས་རིག་གཞུང་དང་བཅས་པ་དེ་འདྲའི་བརྩམས་ཆོས་ཀྱི་ནང་ནས་གཙོ་བོ་ཅིག་ད་དེ་ཁྱད་དུ་འཕགས་པ་འདྲ་པོ་ཅིག་ད་ཅིག་ཀུན་ལ་བློ་སྐྱེད་ཐོན་ཆེས་ཐུབ་པའི་གི་ད་ཅི་ཟེར་གི་རེད་གོ། གཞུང་ཆེས་བཟང་ཤོས་འདྲ་པོ་དེ་ད་ཁྱེད་ཀྱི་ངོ་སྤྲོད་འདྲ་པོ་ཅིག་གནང་ན་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། ལགས་སོ། ད་ང་རང་བཀའ་པོད་ལྔ་སྔགས་བཅས་པ་གི་འགྲེལ་བ་དེ་འདྲ་ཡོང་གི་ཡོད་རེད། ལགས་སོ། དེ་སོགས་ལས་ད་ང་རང་ངོས་ནས་བསམ་བློ་གཏོང་ན་དཔྱད་ལས་དཔྱད་ཡག་པོ་བཟང་འདྲ་ཡིན་པའི་སྐད་ཆ་རེད། ལགས་སོ་ལགས་སོ། དེ་ད་དེ་སོགས་ཡང་ད་རང་དཔེ་ཆ་དེ་བང་ཆེ་དྲགས་ཞུ་དག་དེ་སུ་དགོས་ཀྱི་རེད། ལགས་སོ་ལགས་སོ། དེ་ནས་དེའི་ནང་ནས་དབུ་མ་སྔ་རབས་ཀྱི་དབུ་མ་གཞིར་བཞག་ཚད་མ་ཕྱི་རབས་ཀྱི་དབུ་མ་ཚད་མ་གཞིར་བཞག་དེ་འདྲ་བ་འདྲ་ཅིག་ཟེར་དུས་དེ་ག་དམིགས་བསལ་གྱི་ཅིག་ད་ཕན་ཐོགས་ཆེ་ཤོས་འདྲ་དབུ་སེམས་གཉིས་ལ་ཡག་པོ་ཡོང་སོང་། དེ་དེ་ག་ལ་ཤེས་སྲིད་འགྲེལ་བ་པོ་ཏི་བདུན་ཡོད་རེད། ལགས་སོ། ཕལ་ཆེར་བོད་གངས་ཅན་ནས་ཕལ་ཆེར་ཆེ་གྲས་རེད། ལགས་སོ། སྤྱི་སྡོམ་མཐའ་དཔྱོད་ཚིག་འགྲེལ་ཚང་མ་ཡོད་དེ། ལགས་སོ། དེ་ནས་སྔགས་ཀྱི་ད་རྒྱུད་སྡེ་གི་འགྲེལ་བ། རྒྱུད་སྡེ་གི་སྤྱི་སྡོམ་འདྲ་བོ་ད་པོ་ཏི་ཕལ་ཆེར་བཞི་ལྔ་ཡས་མས་ཅིག་རིག་ཡོད་རེད། ལགས་སོ། དེ་ནས་དེ་སོགས་པ་སྤྱི་སྡོམ་གི་ཟབ་ས་ནས་གནད་ཆེ་སོང་སོང་དུ་ཡང་བསྟན་པ་གི་རྨང་གཞི་ལྕགས་རི་གི་སྟེང་ནས་དོན་གྱི་འདུལ་བ་པོ་ཏི་བཞི་ཡས་མས་ཅིག་ཡོད་རེད། ལགས་སོ། འདུལ་བ་མདོ་རྩ་གི་འགྲེལ་བ་སྤྱི་དང་མཐའ་འཇུག་ཚང་མ་ཚང་བསྡད་པ། དེ་དེ་ཚོ་ཨོ་ཙི་སོང་སོང་འདྲ་གི་རེད། དེ་མངོན་པ་གི་འགྲེལ་བ་ཡོད་རེད་ལ། དེ་ད་རུང་ད་གཞན་དང་གཞན་དག་ཡོད་རེད། དེ་ཚོ་རེ་རེ་ཤོད་མ་དགོས་པ་ཟེར་དུས། དེ་ནས་འུ་ཚིག་གཉིས་དེའི་ཕར་སི། དེ་ནས་སྔགས་ད་དེ་ཚོ་ཡང་བྱས། རྫས་ས་ནས་ཁྱི་ཡག་ཁྲིད་ནས་མི་འགྲོ་སོང་སོང་རེད། ད་དེ་འགྲོ་འདྲི་འདུག་ལགས་སོ། དེ་སུམ་རྟགས་ཀྱི་འགྲེལ་ཆེན། ལགས་སོ། ཐུ་མི་དགོངས་རྒྱན་ཟེར་ད་དེ་ལ་ཡང་ཚད་མ་རིགས་ལམ་བསྟན་ནས་པ་དགག་བཞག་སྤོང་གསུམ་བཞག་ལགས་སོ། དེ་འདྲ་ཡང་དམིགས་བསལ་འདྲ་ཅིག་ཡོད། ལགས་སོ། དེ་ཚོ་ཡང་ད་ཁ་ཤས་ཁ་ཤས་ཡོད་ལ། ལགས་སོ། ལགས་སོ་ལགས་སོ། དེ་ནས་དེ་རིང་གི་ཁྱེད་ཀྱི་དཔྱད་གླེང་གི་འཕྲོས་ནས་འདྲ་ཅིག་བསམ་བློ་གཏོང་བ་ཡིན་ན། དེ་ནས་གཙོ་བོ་དབུ་མ་སྔ་ཕྱི་རབས་ཀྱི་དེ་ནས་ལྟ་གྲུབ་ཀྱི་དགོངས་གཞི་གི་སྟེང་ནས་དེ་འདྲའི་འདྲ་ཅིག་ཨེ་རེད་ལ། རེད། དབུ་མ་སྔ་ཕྱི་རབས་དེ་ནང་ནས་གཙོ་བོ་ད་དབུ་མ་སྔ་རབས་པ་དེ་ནང་ལ་ཕལ་ཆེར་བཀའ་བརྒྱུད་ས་སྐྱ་རྙིང་མ་མང་ཆེ་ད་དབུ་མ་སྔ་རབས་པ་གི་གསུང་འདྲ་རེད། ལགས་སོ། གང་ལ་གང་འཚམ་ཞིབ་ཆ་དེ་གི་ལས་སུ་ལས་སུ་བཤད་ལུགས་བཤད་སྟངས་ལས་སུ་ལས་སུ་མི་འདྲ་ཐོག་མ་དང་། ལགས་སོ། རྩ་བ་སྤྲོས་བྲལ་གི་གནས་ལུགས་བར་སུ་གཅིག་པ་རེད། ལགས་སོ། ད་དེ་ཚོ་ཡང་སུ་ཤེས་ཀྱི་ཐོག་ནས་མདོ་སྔགས་ཀྱི་གདོང་རྒྱག་ན་ཁས་ལེན་ལུང་ལེན་སྟངས་དེ་དེ་རེད། དེ་ནི་བཤད་ལེ་རེད། ལགས་སོ། སུ་རེད་གི་དབུ་མ་དེ་རེད་དྲང་མོ་ཟུར་ཙམ་མ་ཤེས་སུ་ཐུབ་ཡོད་མ་རེད། ལགས་སོ། ལགས་སོ། དེ་ནས་དབུ་མ་སྔ་རབས་ཀྱི་ནང་ནས་འདྲ་བྱས་ན་ཁྱེད་ཀྱི་དེ་རིང་མོ་གསེར་གསུང་རྒྱུ་དེ་ད་ཁྱེད་ཀྱི་དཔྱད་གླེང་གནང་བའི་སྐབས་སུ་ལ་ཅིག་དངོས་སུ་བསྐྱར་རྒྱུ་འདྲ་པོ་ཅིག་དུས་ཚོད་ཀྱི་ཡང་ཅིག་རེད་མ་སོང་། དེ་ཡིན་ན་ཡང་འབྲུག་ཀུན་མཁྱེན་པད་མ་དཀར་པོ་དང་དེ་ནས་ཀུན་མཁྱེན་མ་ཕམ་རྒྱ་མཚོ་ཁོང་རྣམ་པའི་གི་དེ་ནས་དགོངས་པ་གི་ཐད་ནས་ཅིག་གསུང་གི་ཡོད་པའི་གི་བཟོ་འདྲ་པོ་ཅིག་ཕྱོགས་ཙམ་ཅིག་གི་ནང་དུ་ལ་དེ་འདྲའི་འདྲ་ཅིག་ང་རང་གི་གོ་སོང་། ད་དེ་འདྲའི་འདྲ་པོ་ཅིག་རེད་དང་ག་འདྲ་རེད་ལ་དེ་སྐོར་ཁྱད་པར་རེད། དེ་རིང་ང་གི་འདི་ནས་བཤད་རྒྱུ་གཙོ་བོ་དབུ་མ་སྔ་རབས་པ་ད་དེ་དབུ་མ་སྔ་རབས་པའི་གྲུབ་མཐའ་གཅིག་མི་ས་ཁས་ལེན་ཟེར་ཡ་འདྲ། འུ་ཚོ་དེ་སྐད་ཆ་མ་བཅོམ་ལྡན་འདས་ཀྱི་བསྟན་པ་གི་བང་བསྒྲིགས་དུས་འདི་ནི་རྒྱུད་སྡེ་ཆེ་ཁག་འདི་ཤེས་ཟིན་འབུམ་པ། ད་ནི་དཔེ་དེ་ནང་གཅིག་གི་བསྟན་བཅོས་ཀྱི་ནང་གི་ད་རྒྱ་གར་འཕགས་པའི་ཡུལ་གྱི་བཀའ་བསྟན་བཅོས་དེ་ཚོ་དེ་ཚོ་བང་བསྒྲིགས་ནས་གཙོ་བོ་དབུ་མ་སྔ་རབས་པ་ཞིག་དེ་དེ་གི་ཐོག་ནས་དེ་ནི་རྗེ་བཙུན་མི་ལ་རས་པ། ལགས་སོ། དེ་ནི་དེ་ནང་གཅིག་གི་འབའ་ར་བ་རྒྱལ་མཚན་དཔལ་བཟང་ཟེར་ད་ཁོང་གི་ལགས་སོ། གསུང་ངག་གསར་མའི་རྣམ་བཤད་དེ་རྙིང་མའི་རྣམ་བཤད་གཉིས་ཤིག་ཡོད་རེད། དེ་ནང་གསར་མའི་རྣམ་བཤད་གི་ཐོག་ནས་ཡང་སྐད་ཆ་ཁ་ཤས་འཕྲོས། དེ་ནི་ཀུན་མཁྱེན་མ་ཕམ་པད་མ་དཀར་པོ་གི་གསུང་ཁ་ཤས་བྱས། དེ་ག་ནང་བཞིན་མ་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོས་ད་ས་ཆ་འདི་མི་ས་ད་སྔ་འགྱུར་རྙིང་མ་གི་ད་གདན་ས་ཡོད་ན་མེད་ན་འདྲ་བོ་ཅིག་ཆགས་ཡོད་རེད་བ། རེད་ལ། དེ་ནི་བླ་མ་མ་ཕམ་ཐད་ཀར་འབྲེལ་བ་ཡོད་དེ། བླ་མ་མ་ཕམ་གི་ལུང་མང་ཙམ་དྲངས་དེ་རེད་བཤད་པ་ཡིན། ལགས་སོ། དེ་གི་ཡང་ལུང་དེ་གི་ག་རུ་དཔེ་ཆ་བལྟས་བསྡད་མ་ཡིན་པར་བློ་ཐོག་ནས་མ། ལགས་སོ། བ་ཆུ་འབེབས་ཀྱི་ཚ་འདྲ་བའི་བཤད་པ་ཁུལ་རེད། ལགས་སོ། དེ་ནས་དེའི་གོང་ལ་ཡང་དབུ་མ་སྔ་རབས་པའི་དགོངས་པ་བསྡད་ནས་བཤད་མཁན་མཁས་དབང་དགེ་འདུན་ཆོས་འཕེལ་གསུང་ཁ་ཤས་ཁ་ཤས་ཅིག་ཡར་འགྲོ་བ་ཡིན། ལགས་སོ། མ་གཏོགས་མང་ཆེ་རྒྱལ་པོ་བཀའ་བློན་དང་དེ་ནི་དེ་ག་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་རེད། དེ་ཚོ་གསུང་དང་ད་ལྟ་རུ་བཤད་པ་ཡིན་ན། ལགས་སོ་ལགས། ལགས་སོ། ད་འདི་ནི་ད་ལྟའི་སྐབས་སུ་འདྲ་བྱས་ན། སྤྱིར་བཏང་སྔ་འགྱུར་རྙིང་མའི་གི་ཆོས་སྡེ་ཡིན་ན་རེད། དེ་བཞིན་དུ་དེ་ནས་ག་རེ་ཟེར་དགོས་རེད། བཀའ་བརྒྱུད་པའི་གྲྭ་ས་ཡིན་ན་རེད། འདི་ཚོ་ལ་དེང་སང་ལྷག་པར་དུ་ཡ་ཅིག་འཆད་རྩོད་རྩོམ་གསུམ་ཚང་མ་དེ་ཚོ་ཅིག་ཚང་མ་དེ་ཚང་ལ་མ་ནོར་བ་འདྲ་པོ་ཅིག་གང་ལ་གང་འཚམ་ནས་ཅིག་ཡོང་བའི་བཟོ་འདྲ་པོ་ཅིག་འོ་དེ་འདྲའི་བྱས་ནས་ཡོང་གི་ཡོད་ས་རེད། དེ་ནས་མཁན་རིན་པོ་ཆེ་ཁྱེད་ཀྱི་ངོས་ནས་འདྲ་ཅིག་བསམ་བློ་གཏོང་བ་ཡིན་ན། དེ་སྔ་འགྱུར་རྙིང་མའི་གི་ཆོས་སྡེ་ཡིན་ན་རེད། དེ་ནས་གྲུབ་མཐའ་ཆོས་བརྒྱུད་ག་རེ་ག་རེ་གི་ལུགས་ལ་ཡིན་ན་བསམ་བློ་གཏོང་བ་ཡིན་ན་ཡང་། དེ་ནས་ཐོས་བསམ་སྒོམ་གསུམ་ཟུང་འབྲེལ་བྱེད་རྒྱུ་འདྲ་དང་འཆད་རྩོད་རྩོམ་གསུམ་འདི་ཚོ་གི་ཚང་མ་གི་དེ་ནས་ཅི་ཟེར་གོ་གནད་གཅིག་ཏུ་དྲིལ་ནས་ཉམས་སུ་ལེན་ཚུལ་རེད། དེ་ཚོ་གི་རིམ་པ་དེ་ཚོ་ད་རིན་པོ་ཆེ་ཁྱེད་འདྲ་བྱས་ན་དམིགས་བསལ་གི་ད་ཆོས་བརྒྱུད་གཅིག་གི་ཚབ་མཚོན་མི་སྣ་གི་རང་བཞིན་འདྲ་པོ་ཅིག་འོ་ད་དེ་འདྲ་བྱས་ནས་ཆགས་བསྡད་དུས་ཁྱེད་ཀྱི་ཡིན་ན་དེའི་ཐོག་ལ་དེ་ནས་འགན་ཁུར་བཞེས་དང་བཞེས་བཞིན་པ་འདྲ་པོ་ཅིག་དང་ད་ཧ་ལས་པའི་གི་དེ་ནས་ཐུགས་བསམ་རྒྱ་ཆེན་པོ་འདྲ་པོ་འོ་དེ་འདྲ་བཞེས་བསྡད་པ་ཡིན་དུས་ད་དེ་ཚོ་གི་ཕྱོགས་ལ་ད་ག་འདྲ་འདྲ་ཅིག་དེ་ནས་དགོས་ཀྱི་འདུག་ཟེར་དེ་འདྲ་ཞིག་ལགས་སོ། ད་ལྟ་འདི་ནས་ནང་བསྟན་མཁས་དབང་ད་བགྲོ་གླེང་། ལགས་སོ། ནང་བསྟན་མཁས་དབང་བགྲོ་གླེང་མཐུན་ཚོགས་ད་འདི་ག་ལ་ང་ད་ལྟ་ན་ངལ་གསོ་ལྷན་རྒྱས་དེ་འཛོམས་དེ་དཔེ་ཡག་པོ་སོང་། ད་འདི་ནང་ནས་ཆ་མཉམ་གི་དཔེ་ཡག་པོ་འདུག་ལགས་སོ། རང་ད་རིང་འདི་ནང་རེད། དེ་ནས་ཁོང་རྣམ་པ་གི་ཤོག་སི་བོང་བ་སེ་སེ་རེད། དེ་ང་ལགས་སོ། ཨ་ཅེ་མི་ཅག་ན་ཅེ་འོང་ཐོག་དེ་ད་ལས་ཀ་མང་པོ་ཡོད་དེ་ད་དེ་ཚོ་ཕར་བཞག་དེ་ཡང་ན་ཡོང་བ་ཞིག་ཡོང་བ་ནང་བཞིན་ལགས་སོ། དེ་སྐྱིད་པོ་སོང་། ལགས་སོ། དེ་ང་ཚོ་ར་འདི་སོང་བ་དུས་སོང་བ་སྐྱེ་ལ་དཔེ་ཆ་ལྟ་དེ་ནི་ཆོས་ར་ནང་བཞག་ཆོས་བགྲོ་གླེང་བ་ཅི་ད་དེ་སྤྲོ་ཤུགས་རེད་འདུག་བ། ལགས་སོ། སྐྱིད་ཤོས་རེད་ཅི། ལགས་སོ། དེ་ནི་དེའི་ཚེ་དེའི་དུས་ན་འཇིག་རྟེན་གྱི་ད་དགྲ་འདུལ་གཉེན་སྐྱོང་རྣམ་རྟོག་ཟང་ཟིང་ཟིག་པ་ཡག་ཚ་བ་རེད་ག་ཅི་ལ། ལགས་སོ། དེ་ནི་དེ་ན་ཕ་གཉིས་ནང་ན་དངོས་གནས་ཀྱི་ད་ ཆོས་ཀྱི་སོགས་ཕལ་ཆེར་གཉིས་སྣང་ནང་ཟེར་ན་འགྲིག་ས་རེད། དེ་མ་འོངས་པ་ལ་ཐུབ་པའི་རྗེས་འཇུག་སྒྲུབ་ལ་ནན་ཏན་ཟ། སྐྱེས་བུ་བཟང་ནས་ཚིག་ཀྱང་ཐར་བར་འགྱུར་གསུངས་པ་ནང་བཞིན། དེ་ནས་ཉམས་ལེན་ངོ་མ་གི་ཐོག་ཕར་བཞག་ན། སེམས་ཐོག་ཕར་བཀོད་ཀྱི་ཐོག་ན། དེ་ནས་དང་པོ་གཞུང་ལུགས་དེ་ནས་གོ་བ་ལེན་དེ་རེད་བ། ལགས་སོ། དེ་མྱོང་བ་དངོས་བསྟན་ནས། དེ་ནས་ང་རང་ལ་ནང་ཆོས་ཀྱི་བྲོ་བ་100%མྱོང་ཐུབ་ཀྱི་རེད། དེ་ནང་ཆོས་ཟེར་དེ་གཞན་དང་མ་འདྲ་བ་ཅིག་ཡིན་པ་མྱོང་བ་རང་གི་ཐོག་ནས་མཚོན་ཐུབ་པ་དེ་འདྲ་ཅིག་ཡོང་གི་རེད་བསམ་འདུག་ལགས་སོ། དེ་ཡིན་དུས་དེ་ནས་ཐུབ་པའི་རྗེས་འཇུག་ལ་སྒྲུབ་པ་ཉམས་ལེན་ཟེར་དེ་དཔེ་གནད་འགག་ཆེན་པོ་འདུག་མདོར་ན་ཐོས་བསམ་སྒོམ་གསུམ་འགལ་མེད་འདྲ་བོ་ཅིག་ཟེར་དགོས་ཀྱི་དེ་དཔེ་གནད་འགག་ཆེན་པོ་རེད་ད་འགྲོ་འདྲ་ཅིག་བསམ་འདུག་ལགས། ལགས་སོ་ལགས། དེ་ནས་ཁ་སང་དེ་རིང་གི་བགྲོ་གླེང་གི་ཡུལ་དངོས་འདྲ་པོ་ཅིག་ལ་བསམ་བློ་གཏོང་བ་ཡིན་ན། དཔྱད་རྩོམ་དམ་བཅའ་འཇོག་མཁན་རྣམ་པའི་གི་དཔྱད་རྩོམ་འཇོག་སྟངས་འདྲ་པོ། ད་དེ་ལ་ལུང་རིགས་ཀྱི་ཁུངས་བཤད་སྟངས་འདྲ་པོ་ཅིག་དང་། དེ་བཞིན་དུ་དྲི་བ་དྲིས་ལན་གནང་མཁན་གྱི་རྣམ་པའི་གི་དེ་ནས་དྲི་བ་དྲིས་ལན་གནང་སྟངས་དེ་སོགས་ཀྱི་སྐོར་ལ་ཅིག་ད་ལེགས་པའི་ཉེན་འགོག་འདྲ་པོ་ཅིག་ད་དགེ་སྐྱོན་འདྲ་པོ་ག་རེ་འདྲ་ཅིག་ཡོང་གི་འདུག་ཁྱེད་ཀྱི་དེ་ནས་དེའི་སྐོར་ཅིག་བཀའ་སློབ་ཅིག་གནང་རོགས་གྱིས། ཆ་སྙོམས་དཔེ་ཡག་པོ་རེད། ཧ་ལས་པོ་རེད། ལགས་སོ། དགའ་བོ་སོང་། ག་རེ་ཟེར་ན། ང་ཚོ་མི་རིགས་ཀྱི་ཆོས་དང་རིག་གནས་ཤི་དང་གསོན་གནས་དང་མི་གནས་ཟེར་དེ་ད། ས་མཚམས་འདྲ་ཅིག་ལ་དེ་ང་རང་ཚོ་གིས་ཧུར་ཐག་འབད་བརྩོན་བྱེད། དེ་ནས་ངེད་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་དམ་པའི་ཆོས་ཟེར་ཡ་དེ་ད་འཛམ་བུ་གླིང་ག་ས་ག་ལ་སྐད་གྲགས་ཡོད་པ། ད་འདི་གི་རྨང་གཞི་གི་སྐད་ཡིག་དེ་ནང་ཡོད་པ། ད་ནང་ཆོས་འདི་ཚོ་རྩ་བ་ཆགས་ཡོད་རེད་བ། ལགས་སོ། དེ་ལ་དེ་ནས་ཧུར་ཐག་འབད་ཐག་བྱས་ནས་སྤྱི་ནང་གི་ཡང་ཡང་རབ་རབ་ཙམ་མ་ཡིན་པ། ཚིག་རེ་རེ་མི་རེ་ངོ་རེ་ལ་འགྲེལ་བཤད་རྒྱག་དེ་ནས་བགྲོ་གླེང་ཡོད། ད་འདི་འདྲ་ཟེར་གྱི་དེ་དཔེ་མ་སྲིད་པ་གི་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཡག་པོ་ཞེ་དྲག་རེད་བསམ་འདུག་ཟེར། ད་ནི་མི་རིགས་ཅིག་ལ་ད་ཞབས་འདེགས། མི་རིགས་ཅིག་གི་རིག་གནས་སྲོལ་རྒྱུན་འཛིན་ཟེར་ཡ་དེ་འདི་ལྷག་ཙམ་ཕལ་ཆེར་ཟེར་ཡ་ཡོད་མ་རེད། ལགས་སོ། དེ་ནི་དེའི་ནང་ནས་དམིགས་བསལ་དུ་ངེད་ཀྱི་ནང་བསྟན་དམ་པའི་ཆོས་ད་ཐོས་བསམ་སྒོམ་གསུམ་གྱི་སྟེང་ནས་འཛིན་ལེན་སྐྲག་ཟེར་ད་ཡོད་མ་རེད་བ། ལགས་སོ། དེ་འདྲ་ཆགས་བསྡད་ཡོད་རེད། འདི་མི་རིགས་ཅིག་ལ་ཤེས་ཐུབ་ཡོད་མ་ཁེར་ཚད་མ་རེད། འཛམ་བུ་གླིང་སྤྱི་ལ། དེ་ནི་ངེད་ཀྱི་བོད་བརྒྱུད་ནང་བསྟན་འདི་གནས་ན་ཕན་ཐོགས་མ་གནས་ན་ཐབས་ཆག་པ་འདྲ་བོ་ཅིག་ཆགས་དུས། འདི་རྒྱ་ཆེ་ས་ནས་འགྲོ་བ་མི་གི་ཞབས་འདེགས་ཡིན་ན་ཕལ་ཆེར་ལབ་ན་འགྲིག་གི་རེད་བསམ་བསམ་འདྲ་དེ་འདྲ་བོ་འདུག་དེ་ནི་ད་ལྟ་འདི་ནི་མཁས་དབང་གི་བགྲོ་གླེང་ཚོགས་ད་འདི་དོན་ལ་འབད་པ་དཀའ་ལས་མང་པོ་ཅིག་བྱས། དེ་ནས་རྣམ་པ་ཚོ་གི་ལྷག་བསམ་ཆེ་ཞིག་དེ་འདྲ་ཟེར་རྒྱུ་དེ་དཔེ་ཡག་པོ་བསམ་འདུག་གནད་ལ་སྨིན་པ་ས་ཡག་པོ་ཅིག་རེད་བསམ་འདུག་ཨ་ལ། ལགས་སོ། དེ་ཚེ་མི་ས་གཅིག་གི་བྲག་གི་སྙིང་པོ་འདྲ་ཅིག་ལ་དེ་བགྲོ་གླེང་དེའི་སྐབས་ལ་ཧོར་པོ་སྤྱི་ནང་གི་མི་མང་ཟེར་མཉམ་འཛོམས་པའི་སྐབས་ལ་ཅིག་དཀའ་མོ་འདྲ་བོ་རེད། དེ་གྲྭ་པ་དེ་སོང་ན་མཐུན་པོ་ཡག་པོ། ལགས་སོ། ཕ་སྐྱིད་པོ་འདྲ་ཅིག་ཕ་འདུག་མི་མང་འདྲ་ཅིག་ལགས་སོ། དེ་ནས་དེའི་ནང་བཞིན་གྱི་ཐོག་ནས་དཔེར་ན་ད་ཁྱིམ་ཚང་གཅིག་གི་སྤུན་ཟླ་ནང་བཞིན་དེ་ང་རང་ཚོ་ཆོས་དང་གང་ཟག་ཤ་རུས་ཁྲག་གཅིག་པ་རེད། འདི་ཡིན་ད་ཡིན་དགོས་རེད་བ། ལགས་སོ། དེ་ནི་མཐོང་སྣང་དཔེ་མ་སྲིད་པའི་ཡག་པོ་ཡོད། དེ་ནི་དཔེ་ཆ་དེ་ཚོ་ལ་ཧོར་པོ་རྟགས་སུ་དེ་ཚོ་ལ་འཁྲུག་པོ་དཔེ་ཡག་པོ་ཅིག་འདུག་ལགས་སོ། འདུག་ད་འདི་ལས་ད་རི་བོ་དགེ་ལུགས་པ་འདྲ་བོ་ཅན་ཡིག་ཆ་ཚན་ཚིག་ཡོད་རེད་བ། ལགས་སོ། དེ་ནི་ལུང་མང་པོ་འཕངས་ན་ཁ་ཤས་ལུང་དུ་ཡོད་ཆོག་གི་རེད། ད་རྩ་བའི་ཁོ་ཚོའི་གྲྭ་ཚང་ག་རེ་ན་དེ་ཡིག་ཆ་དེ་དེ་རེད། ད་ཧན་མི་བརྩི་ས་ཡོད་མ་རེད། ཁས་ལེན་དགོས་རེད། རེད། ང་རང་གི་མ་འདང་ན་ད་ཁས་ལེན་དགོས་རེད། ལགས་སོ། དེ་བཟོ་འདྲ་ཅིག་ང་རང་ཚོས་ད་ལྟ་ཚན་ཚིག་ཟེར་ཡ་འདྲ་ཅིག་ཡང་ད་མ་འོངས་པར་དེ་འདྲ་ཅིག་སོང་ན་དེ་ཡག་ཐོག་ཡག་ས་དཔེ་ཡག་པོ་ཡོང་ས་རེད། ལགས་སོ། ད་ལྟ་ཡང་ན་དཔེ་ལྟ་རྒྱུ་མཐོང་རྒྱ་ཆེན་པོ། ལགས་སོ། ཁོང་རྣམ་པ་གསེར་ཟངས་དེ་ཚོ་ལ་གཞུང་ལུགས་མང་པོ་གི་བང་བསྒྲིགས་ན། ལགས་སོ། གྲ་སྒྲིག་ཡག་པོ་ཟིན་ན། ལགས་སོ། དཔེ་ཡག་པོ་འདུག་ལགས་སོ། ལགས་སོ། ལགས་སོ། སྐུ་ཚེ་རིང་། དེ་ནས་ད་དེ་རིང་གི་འདི་སྤྱིར་བཏང་གི་ཅི་ཟེར་དགོས་རེད། ཁོ་བསྟན་པ་ཟེར་རྒྱུ་དེ་འགྲོ་བའི་བདེ་སྐྱིད་ཀྱི་ཆེད་དུ་ཡིན་པ་རེད། དེ་ནས་དེ་འདྲ་ཡིན་དུས་བསྟན་པ་གནས་དང་མི་གནས་ཟེར་རྒྱུ་དེ་བསྟན་འཛིན་གྱི་སྐྱེས་བུ་རྣམ་པ་ལ་རག་ལས་བསྡད་པ་རེད། དེ་འདྲ་ཡིན་དུས་དེ་ནི་བསྟན་འཛིན་གྱི་སྐྱེས་བུ་ཁྱེད་རྣམ་པ་འདྲ་པོ་ད་དེ་འདྲའི་གི་སྐུ་ཚེ་ག་ཚོད་ཅིག་བརྟན་པ་ཡིན་ན་དེ་སྲིད་ཀྱི་བར་དུ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་ཡང་དེ་སྲིད་དུ་གནས་པ་འདྲ་པོ་ཅིག་དང་། དེ་ནས་གོང་འཕེལ་འགྲོ་བ་འདྲ་པོ། དེ་ནི་བསྟན་པའི་གི་ད་རྩ་བ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་དུས། དེ་ནས་རིན་པོ་ཆེ་མཆོག་གིས་དེ་རིང་བཅར་འདྲི་དེ་ནས་དང་ལེན་གནང་བ་དང་། ལྷག་པར་དུ་ཁྱེད་ཉིད་ཀྱང་དེ་ནས་མ་འོངས་པ་ལ་མཛད་པ་འཕྲིན་ལས་ཡར་ངོའི་ཟླ་བཞིན་དུ་འཕེལ་ཞིང་། དེ་ནས་ག་རེ་ཟེར་དགོས་རེད། ཁོ་སྐུ་ཚེ་ཞབས་བརྟན་མཐའ་དག་གུས་མོས་ཡིད་བཞིན་དུ་འགྲུབ་པའི་གི་དེ་ནས་སྨོན་འདུན་ཞུ་གི་ཡོད་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། སྐུ་ཚེ་རིང་།